དེ་རིང་ང་ཡོ་མི་གཅིག་གིས་ཁ་སང་ང་ཀ་མེན་ནང་གཅིག་ལ་ཕེ་ལ་ཤི་ར། མི་དེ་ང་ལ་ཕེ་ལ་ཟེར་ང་རང་ང་རང་ལ་ཡིན་མེད་ད་ཕེ་ལ། འོ་དེ་ལ་བྱས་མ་ངས་ཁྱེད་ཚོ་བསྟན་དགོས་ར། དེ་འདི་རྡོ་རོ་ཀེ་ཧྥེ་ལ་ཡིན་ད། ཕྱི་ལོགས་འདི་མཐོང་ལམ་ལ་འགྲོ་ར་མ་ད་ད་འགྲོ་འདི་ལོ། ཁྱེད་ཚོ་ལ་སྟོན་ག་འདྲ་འདུག་ལ། རྡོ་རོ་ཀེ་ཧྥེ་ད་ར་ཧོན་འདུག་པས། ཁ་པར་རྒྱུ་ལ་ཤི་ར་ད་ང་འགྲོ་གོ་འགྲོ་གོ་ངོ་མ་ནི་བསམ་བློ་ཁག་མ་ལ་ངོས་ནི་ཡོ། ཨ་ནི། ད་དེ་རིང་རྡོ་རོ་ཀེ་ཧྥེ་ནང་ལོགས་སྒོ་ཕྱེ་མི་ལྷག་མ་ཟེར་ལོ་གསར་ར། མ་ཏིག་འགྲོ་བྱས་ཡིན་ད། ཕེ་ཤོ་ཁྱེད་ཚང་མ། ནང་ལོགས་ག་འདྲ་ཡིན་སྟོན་འོང་ར་ད་ངས། ཨོ་པན་ལ་ཤི་ཏེ་ཨོ་པན། ཨེ་འདྲ་རོ་འདི་ད་ས་ཆ་སྙིང་རྗེ་མོ། རྡོ་རོ་ལ་འདི་བྲིས་ད། ཝ་ག་འདྲ་འདུག་སོ་བ། སྙིང་རྗེ་མོ་དེ། མེ་ནི། ཀེ་ཧྥེ་རྡོ་རོ་ལ་བྲིས་ད། གམ་རུ་ཝི་ལེཇ་དྷ་རམ་ས་ལ་ལ་ཤི། སྙིང་རྗེ་མོ་ད་བསྡད་ས་བཞུགས་ཁྲི་འདུག་འདུག་ད་ཕེ་ཤོ། དེ། མེ་ནིའུ་ལེས་ད། གར་ཏུ་ངེ། གར་ཏུ་ངེ། གྲོགས་གར་ཏུ་ངེ་བས། གྲོགས་ཨོ་རི་ཡོ་ཤེག་ར། ཨ་ད་འདི་གཅིག་གཅིག་པུར་ད་ཝ་ཊར་མེ་ལོན་ཇུས། ཨ་ནི་ག་རེ་ཟ་ཡིན། པེ་རི་པེ་རི་རོ་ད་ལྟ། མ་ཕིན། པླེན་མ་ཕིན་ཅོག་མ་ཕིན་རོ་ཟ་ཡིན་པས། ཌོ་ནཊ་འདུག་པླེན་ཌོ་ནཊ་ཅོག་ལེ་ཊི་ཌོ་ནཊ། ཀེག་འདུག་མོ་མོ་ཨེན་ཤ་བ་ནི། ནུ་ཌལ་སི་ལ་ཌི། སི་རི་ཡ་སི་ད་དུང་ཟ་ལེ་གུ་ར། ནོ་བ་ག་རེ་ག་རེ་ང་ཡིན་པས། ཝ་ཊར་མེ་ལོན་ཇུས་དང་། ཝ་ཊར་མེ་ལོན་ཇུས་ཟ་ས་རེད། ཨོ་རི་ཡོ་ཤེག་མ་རེད། ག་རེ་ག་རེ་ང་ཡིན་ལ་ད། ག་རེ་ག་རེ་ང་པུ་ར་ལ་ལ། ཝ་ཊར་མེ་ལོན་ཇུས། ཨ་ནི་ཨོ་རི་ཡོ་ཤེག་གཉིས། ཨ་ནི་ཅའོ་མིན། ཨ་ནི་པེ་རི་པེ་རི་མ་རེད། པེ་རི་པེ་རི། པེ་རི་པེ་རི་ཕ་རའི་སི། དེ་ལ་སྙིང་རྗེ་མོ་ཡིན་འདུག་ད་ཁྱེད་ཚོ་གལ་སྲིད་ཉོས་ཡིན་ན། ཝའོ། འདི་ལ་ག་ལ་ཡི་རེད། གྷ་ར་ཕིག་ལ་ཡི་རེད། གྷ་ར་ཕིག་ལ་གོ་རེད། ཨར་ཊི་ལ་གོ་རེད། ག་ལ་གོ་རེད། དཔེ་སྙིང་རྗེ་མོ་བྲིས་ཏེ། འགྲོ་བ་གྲ་སྒྲིག་རེད། ཝའོ། ཝེཇ་ཅོ་མིན། འགྲོ་ག་ཨེག་སའིཊ་མེན་ཊི་འདི་གར་དོ། ཨེག་སའིཊ་མེན་ཊི་ཛ་དུ་མ་ཛ་ཞིག་ཡག་པོ་འདུག་ཝེཇ་ཅོ་མིན་ཅིག་མངར་འདུག་གྲོགས་པོ་ཡིན་ང་ཡ་ད། ངས་ག་ཅི་ནས་ད་ག་སི་ནེག་སི་འགྲོ་ཟ་ག་ལེ་ཡིན་པ་ད་ན་ཌི་ནར་ད་ནང་ལ་ཡོད་ར། ཨ་མ་ལོ་ཅོ་མིན་ཡོད། ཟ་ང་གཞན་པ་དང་ཊེ་སི་ཊི་ད་ལོག་ག་རེད། ག་ལ་སི་ངས་ལྟ་ངོ་ཡིན་ཕ་དྲན་མེད། ཚུགས་ལྟ་ན་ཕ་ལྟ་འོ་རེད། ཝའོ་ག་འདྲ་འདུག་སྙིང་རྗེ་ད་ད། ཁ་ཅིག་འོར་ད། ག་འདྲ་ཊེ་སི་ལ་ད་འགྲོ་ག་ག་འདྲ་ཊེ་སི་ལ་ད། ཊེ་སི་ག་ཚོད་འགྲོ་ག་ཡག་པོ་རེད། ཊེ་སི་ལ་ད་ཤི་ན་ཙང་། Very tasty. ཊེ་སི་ག་འདྲ་འགྲོ་ག་Very tasty. ཅོ་མིན་ཊེ་སི་ག་འདྲ་འདུག Thank you. འགྲོ་ག་ཡང་ཊེ་སི་ཞིག་ལ་ད་ཁུ་ཅིག་སྐྱོབ། རི་བིའུ་ཅིག་ལེན་གོ། ཞིམ་པོ་དེ། ག་ཏའོ་ར་ཆོས་མོ། མངར་མོ་འདུག་ག་འདུག་མངར་མོ་འདུག་ཨོ་རི་ཡོ་ཤེག་ཏུ་མོ་ལེའོ་ག་རེ་མངར་མོ། ཞིམ་པོ་འདུག་དེས་དུས་ཚོད་མི་འདུག་ཡ། མགྱོགས་མགྱོགས་བཏུང་འདྲ་མང་འདུག་ མགོ་ནས་ང་གཉིས་གྲོལ་སོང་རེད། ཡིན་ནའི་དུས་ཚོད་མི་འདུག་ད་རྗེས་མ་ཡིན་ད་རྗེས་མ། ཝ་ཊར་མེ་ལོན་ཇུས་དེ་གཅིག་ལབ་ར། འགྲིག་སོང་ཡིན་ན་ང་ཝ་ཊར་མེ་ལོན་དགོས་མེད་དེ་གམ། ཁ་ཚ་ཚོ། ཁ་ཚ་སུ་ལྟ་ར། འདི་ལ་ཞིམ་མདོག་འདུག་པེ་སི་ཊི་རི། འདི་དོ་རོ་ལ་ད། Let's create moments together ལ་ད། པར་ཞིག་གན། འདི། འདི་འདུག་ད། གཞས་བཏང་ཡས་འདུག་ད། གཞས་བཏང་ཡས་འདུག་ཁི་ཆེན་འདི་ལ་ཡིན་ཟེར། སྙིང་རྗེ་མོ་འདུག་ཆུང་ཆུང་ཞིག་སྙིང་རྗེ་མོ་ཞིག་འདུག་ཕྱེ་མ་མཐོང་མ་ཕྱེ་མ་ཞིག་དྲན་པ་བརྗེད་ཤག་ཕྱི་ལོགས་ལ་ཡི་བསྡད་ས་འདུག་ཕྱི་ལོགས་བསྡད་ས། ད་ཐོན་ཚན་འདུག་ནང་ལོགས་ལ་འགྲོ་རྒྱུ་ལ་ཞིག་ར་མི་གཅིག་གིས་འགྲོ་ཡི་ར་ད་མ་སླེབས་ས་ཡིན་ད། ད་ལོག་འགྲོ་ཡི་ནང་ལ། ད་ག་སླེབས་པ། ཡག་རྡ་རམ་ས་ལ་ནས་ཀེ་ཧྥེ་ཡག་ཤོས་དོ་རོ་ཀེ་ཧྥེ་རེད་ལ་ཞིག་ར། འོ་དེ་ལས་སྤྱི་བཏང་ནས་འོ་རྡ་རམ་ས་ལ་ལ་ང་བོད་པ་ཅིག་ཀེ་ཧྥེ་རོ་མང་པོ་མཐོང་མ་སོང་ད། ཟ་ཁང་མ་ཤེས། ཡ་ཡ་ཚང་མ་ལོ་ད་ངས་ཅིག་ཀེ་ཧྥེ་ཅིག་ལོག་དེ་ད་ག་རང་པ་འདུག་ཡིན་ར། ད་ནང་འགྲོ་དེ། གལ་སྲིད་ངའི་དོ་རོ་ཀེ་ཧྥེ་ཅིག་འདི་ཡག་པོ་ཆགས་མེད་ན་བློག་ཨང་གོང་ཁེ་མེད་ཞུས། ང་རང་ངོས་ནས་གང་བྱེད་ཐུབ་ཐུབ་བྱེད་ཡིན་ར། དུས་ཚོད་མི་འདུག་དུས་ཚོད་ལ་རྐྱེན་པས་ཡག་པོ་ཆགས་མེད་ན་དགོངས་དག་བྱེད་འགྲོ་ག་འདི་གར་ད་གང་ནས་ཀྱི་ལེ། གང་ནས་ཀྱི་ལེ། ཚོང་ཁང་། འོ་ཚོང་ཁང་ནས་ང་ཚོང་ཁང་འགྲོ་རུ་མེད། གང་ནས་ཀྱི་ལེ་དྲང་མོ་ཞིག་དོ་རོ་ཀེ་ཧྥེ་ནི་ཡོ། ང་ཚོ་ད་ཕྱེ་མ་འོར་ཞེ་ར་མ་སྟ་ཁ་ཟས་ཀྱང་ཀྱི་ལི། ཞིམ་པོ་དེ་དོ་རོ་ཀེ་ཧྥེ་ཁ་ཟས། ད་དོ་རོ་ཀེ་ཧྥེ་ཁ་ཟས་ཞིམ་པོ་འདུག་ལ་སོ། ཀྲན་ཅི་ཀྲན་ཅི། ཀེ་ཧྥེ་ག་འདྲ་འདུག་ཞིམ་པོ་དེ་ཟས་ནི་ཚོ། ཅོ་མིན་ཞིམ་པོ་ད། ཅོ་མིན་ང་ཧ་མ་སོ་ཊེ་སི་བེད། སྤྱི་བཏང་ནས་ང་ད་ལྟ་བར་དུ། ཟ་ཁང་མང་པོ་ལ་ཁ་ལག་ཟ་མྱོང་ཡོད་ར། དོ་རོ་ཀེ་ཧྥེ་ཅོ་མིན་འདི་ང་བྲོ་བ་བེད་ལོགས་ཀ་རུ་མཐོང་སོང་། ཞིམ་པོ་ཚོར་སོང་། མི་ཚང་མ་སོ་སོ་ལྕེ་ལེ་ལོགས་ཀ་ལོགས་ཀ་ཡོད་དོ། བྲོ་བ་ལོགས་ཀ་ལོགས་ཀ་ཡོད་ར། ང་ཞིམ་པོ་ཚོར་སོང་ད། ཨ་ནི་ཕེ་རེན་ཆི་ཕ་རའི་སི་འདི་ག་འདྲ་འདྲ་བོ་འདུག་ལབ་ན། ཕེ་རེན་ཆི་ཕ་རའི་སི་པེ་རི་པེ་རི། པེ་རི་པེ་རི་པི་འགྲིག་ཤག་ཡག་པོ་འདུག་ཨ་ནི་ཀེ་ཧྥེ་གསར་པ་ར་ང་ཚོ་མང་ཆེ་འགྲོ་ཡོང་སྲིད་དོ། གསར་པ་ཡིན་ན་ཧ་མ་གོ་ཡ་འགྲོ་དོ། ཐང་ཆད་ཤེས་ལ། དེ་སུ་ཧ་མ་གོ་ཡ་མ་ལབ། ཊེ་སི་ཡག་པོ། སི་ཊར་ཊིང་ལ་ཡག་པོ་མ་སླེབས་ཡ་འགྲོ་དོ། ཡག་པོ་འདུག་ད། ང་ཚོ་བསྡད་ས་རིན་ཚོ་ད། བོད་པ་གི་བཞུགས་ཁྲི་ཡིན་འདུག་ད་ང་ཚོ། ཨིན་ཌི་ཊའིབ་འགྲོ་བཟོས་ཤག་ཡིན་ན་ཨིན་ཌི་རེད་ལ་ཡིན་མེད་ད་ངས་ཡང་བཞུགས་ཁྲི་ལ་ཨིན་སལ་ཊི་བྱེད་ཀྱི་ཡོད་འདི་མར་ལྟ་ལོ། གོང་ད་ག་ལེ་ག་ས། བཞུགས་ཁྲི་དེ་ཚོ་དཔེ་སྙིང་རྗེ་མོ་འདུག་དེ་སྟི་རོ་འདུག་ཨ། ནམ་མཁའི་ང་ཚོ་བོད་སྡེ་བ་དང་། དགོན་པ་སྡེ་བ་ནང་ལོགས་བསྡད་ས་འདུག་ཨིན་ཌི་རོ་སྙིང་རྗེ་མོ་འདུག་ཀེ་ཧྥེ་ལ་བོད་པ་དོན་ནི་ག་ལ་གི་རེད་ང་ཧ་གོ་མ་སོང་། ཇ་ཁང་འགྲོ་ཡིན་གི་རེད། ཇ་ཁང་། ཇ་ཁང་གི་བརྙན་ཐུང་ད་ག་རང་ཡིན། བརྙན་ཐུང་རིང་པོ་མེད་པ་བྱས་མདོར་བསྡུས་བྱས་ཨ་ནི། ལྟད་མོ་ཡག་པོ། བརྙན་ཐུང་ཡག་པོ་མཐོང་རྒྱུ་ཅིག་ཉ། འགྲོ་ག་ལ་མོ་ར། ཇ་ཁང་ཡག་པོ་འདུག་ཊེ་སི་ཊི། འགྲོ་ག་ལ་ཐ་ན་ཨ་རབ་ཟེར་ན་ཏིས་མང་སྟོ་འདུག་ཁྱོད་རང་ལྕེ་ལེ་པུ་ར་འདི་རེད་ཤི་ཏེ་འདི་རེད། ཤེག་ལ་འགྲོ་ག་ཤེག་ཤེག་ལམ་ས་ཨིན་ལ་སྟེ་ག་ར་ཨོ་ཌི་ཡོ་ཤེག་ལམ་ས་ཨོ་ཌི་ཡོ་ཤེག་ཨ་ནི། འོ་དེ་ག་རང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་དོ་རོ་ཀེ་ཧྥེ་དོ་རོ་ཇ་ཁང་ལ་མི་ཚོ་གང་མང་མང་ཕེབས་རོགས་གནང་། དུས་ཚོད་ཞིམ་པོ་མེད་པ་ཡིན་ནའི་ཨེཊ་ལིསཊ་ཉམས་མྱོང་ཆགས་ཀྱི་ར། དེ་ཡག་པོ་འདུག་མི་འདུག་སྒོ་ནས་ཨ་ནི་ཡག་པོ་ཡོད་ན་སུ་གླེང་ངེ་འགྲོ་གི་ར། ས་ཆ་ཡི་དེ་ཡག་པོ་འདུག་འདི་ཟ་ང་སིང་ངེ་མང་པོ་མེད་ས་ལ་ཡོ། ད་ག་རང་ཡིན་ངའི་བརྙན་ཐུང་འདི། གལ་སྲིད་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ན། ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་གལ་སྲིད་སབ་སི་ཀ་རའིབ་མ་གནང་བྱས་ད་དུང་ངའི་བརྙན་ཐུང་ལྟ་བསྡད་པ་ཡིན་ན། སབ་སི་ཀ་རའིབ་མགྱོགས་པོ་མགྱོགས་པོ་གནང་རོགས་གནང་། ཨ་ནི་མང་ང་ཞིག་ལ་ཡི་འདུག་ང་། ཨ་ནི་ལ་ཟེར། ངའི་བརྙན་ཐུང་ལ། གལ་སྲིད་ངའི་བརྙན་ཐུང་ལ་མི་གསར་བ་ཡིན་པ་ཡིན་ན་དེ་ངའི་མིང་ལ་བསྟན་འཛིན་ནོར་སྒྲོན་རེད། ཨ་ནི། ད་ཉང་། ད་ནི་ཨ་ནི་མེ་ཡ་ཡིན་ད་ལ། ཐང་ང་ལ་འོར་ང་ཐང་། ཐང་སབ་སི་ཀ་རའིབ་གནང་རོགས་གནང་། ཐང་བརྙན་ཐུང་མང་གཟིགས་རོགས་གནང་། ཨ་ནི། ཞུ་ཨ་ནི་མང་པོ་ཞུ་གི་འདུག་ར་ཨ་ནི། ད་ག་རང་མཚམས་བཞག་ཡིན། ངའི་བརྙན་ཐུང་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད།